འོ་ལགས་སོ། དེ་ནས་ངས་ལྷན་རྒྱས་ལ་ཡ་ད་ལྟ་ཅིག་སྒྲུང་རིང་པོ་ཞུ་མེད་མགྱོགས་ཀྱི་ད་བི་ཙི་འདྲ་པོ་དེ་འདྲས་ཅིག་འདུག་ད་དེའི་གནས་ཚུལ་ཐོན་ས་འདི་ཨ་ནི་ང་རང་ཚོ་ལྷོ་ཁའི་རྒྱུད་དེ་འདྲས་ཅིག་ལ་ཡ་ཐོན་པ་རེད་ཞེས་བྱས་ཨེ་འདྲས་ལེགས་པོ་འདུག་ཅིག་ལྷོ་ཁའི་ས་ཆ་དང་དེ་ཚོ་ཞུ་གི་མེད་ད་ལ། དེ་ནི་ག་རེ་ཟེར་ན་ད་ལྟ་གཞོན་པ་འདི་ཕལ་ཆེར་ལོ་24ཡིན་ལབ་ཀྱི་འདུག་24ཡིན། སྐབས་དེ་དུས་ཙམ་ལ་ཡ་ད་མོ་རང་དུས་རྒྱུན་ནང་ལ་ཡ་བསྡད་དེ་དུས་ཙམ་ལ་ཡ་ནང་ལ་ཡ་དགོང་དག་ཅིག་ཉལ་དེ་དུས་ཙམ་ལ་ཡ་ཨ་ནི་ཅིག་སེམས་པ་མ་སྐྱིད་པ་འདྲ་པོ་འདྲ་ད་ཅིག་མཚམས་མཚམས་ལ་གཉིད་ཡག་པོ་མ་ཁུག་བསྡད་པ་རེད་བ། ཨ་ནི་མཚམས་མཚམས་ལ་ཡ་སོ་སོའི་ཉལ་ཁང་གི་སྒོ་དེ་ཚོ་ཡར་མར་ཅིག་ཕྱེ་གི་ཡོད་པའི་བཟོ་ཅིག་དེ་འདྲས་ཀྱི་སྣང་བ་དེ་འདྲས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཅེས་བྱས་ཨེ་འདྲས་ལབ་ཀྱི་འདུག་དེ་ནས་ཅིག་མོ་རང་གི་སྐྱིད་པོ་མེད་པ་གཉིད་མ་ཁུག་པ་དེ་ཅིག་གཟུགས་པོ་ཟབ་རག་རྒྱབ་རྩེབ་རག་རྒྱབ་ཨེ་འདྲས་ཚ་གདུག་ཚིག་ཨེ་འདྲས་འདྲ་པོ་རྐྱང་རྐྱང་བྱེད་ཀྱི་འདུག་ཅེས་བྱས་ཨེ་འདྲས་ཞུ་གི་འདུག་དེ་ཡིན་དུས་ཙང་ལ་ཡ་ཨ་ནི་སྐབས་དེ་དུས་ཙང་ལ་ཡ་ད་ཅིག་མཆོད་མཇལ་ཞུ་ས་ཡོངས་སུ་རྫོགས་པ་མཆོད་མཇལ་འདྲ་པོ་དེ་འདྲས་ཞུས། དེ་ནས་མོ་རྒྱག་པ་ཕྱིན་པ་ཡིན་ལབ་ཀྱི་འདུག་བ། མོ་རྒྱག་པ་དུས་ཙང་ལ་ཡ་དེ་ནས་སྐབས་དུས་ཙང་ལ་ཡ་མོ་རང་ལ་ཡ་གསོན་འདྲེ་ཅིག་གིས་གནོད་ཀྱི་འདུག་ཟེར་བྱས་ཨེ་འདྲས་ལབ་ཀྱི་འདུག་ད་གསོན་འདྲེ་དེ་ཕལ་ཆེར་སྤུ་གུ་བུ་ཡིན་པ་འདྲ། དོ་དགོང་དགོང་དག་བུ་མོ་རེད་མི་འདུག་ག་ལ། བུ་གཅིག་གིས་ཨ་ནི་མོ་རང་ལ་གནོད་ཀྱི་ཡོད་པའི་སྐད་ཆ་འདྲ་པོ་འདི་ཞིག་འདུག་བ། འདི་ཡིན་དུས་ཙང་ལ་ཡ་ད་སྐབས་དེ་དུས་ཙང་ལ་ཡ་ད་ལྟ་བུ་དེ་སྔོན་མ་ནས་བྱས་ན་ཁོ་རང་གཉིས་འཆམ་པོ་ཞེ་པོ་ཅིག་འདུག་དེ་ནས་བར་མཚམས་ལ་ཁོ་རང་གཉིས་ཁ་ཅིག་ད་ཅིག་རླུང་འདྲ་པོ་ལངས་ཡོད་ན་ཡང་ན་མིན་ན་ཕར་ཚུར་ཐུག་འཕྲད་འདྲ་པོ་མ་བྱུང་བ་ན་དེ་འདྲས་ཀྱི་རྐྱེན་པས་ལ་ཡ་ཨ་ནི་ཅིག་ད་དུས་ཚོད་རིང་པོ་ཐུག་འཕྲད་མ་བྱུང་བ་དང་དེ་ནས་ཅིག་ཕར་ཚུར་མཐོང་རེས་ཚུལ་དུས་སྐད་ཆ་ཤོད་ལོང་འདྲ་པོ་མ་བྱུང་བའི་རྐྱེན་གྱིས་དེ་ནས་ཅིག་འགོ་བཙུགས་བྱས་ལ་ཡ་ཨ་ནི་མོ་རང་ལ་གནོད་སྐྱོན་འདྲ་པོ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙང་ལ་ཡ་ད་ད་ལྟ་སྤུ་གུ་བུ་ཕི་ཕྱོགས་ཀྱི་གནོད་མཁན་དེ་ཨ་ནི་ཅིག་ལོ་འདྲ་པོ་བྱས་ན་ནི་ལོ་40ལྷག་ཙམ་རེད་ལབ་ཀྱི་འདུག་ད་མོ་རང་གི་རོགས་པ་ཡིན་འཆམ་པོ་ཞེ་པོ་ཡོད་ལབ་ཀྱི་འདུག་སྔོན་མ། མོ་རང་ཆུང་ཆུང་བྱས་ད་དུ་སྤུ་གུའི་སྒང་ནས་རེད་ཨ་ནི་རོགས་པ་འདྲ་པོ་བྱས་བྱས་ལ་ཡ་འདུག་སེ་ཡིན་ལབ་ཀྱི་འདུག་ད་ལས་ཀ་ག་རེ་བྱེད་ན་ལས་མཉམ་དུ་འགྲོ་རོགས་འདྲ་པོ་ཞིག་དེ་འདྲས་ཅིག་ཡིན། དེ་ནས་བར་མཚམས་ལ་ཡ་ཨ་ནི་མོ་རང་ལས་ཀ་མང་དྲགས་པའི་རྐྱེན་གྱིས་རོགས་པ་དེ་ད་དེ་ཙམ་གྱི་ལྟ་རྟོག་འདྲ་པོ་ཅིག་གལ་ཆེ་བ་མ་བྱུང་ཙང་ལ་ཡ་ཨ་ནི་ཅིག་ད་བར་མཚམས་ལ་རྒྱང་པའི་རིང་པོ་རོགས་ཅིག་ཆགས་སོང་ཟེར་བྱས་འདྲས་ཞུ་གི་འདུག་བ། དེ་ནས་ཨ་ནི་ག་ལེ་ག་ལེ་བྱས་བྱས་ལ་ཡ་ཨ་ནི་ཅིག་ད་མོ་རང་ལ་ཡ་གནོད་བསྡད་ཡ་འདྲ་པོ་ཅིག་གནས་ཚུལ་མངོན་ཐུབ་པ་ནི་ད་གཉིད་མ་ཁུག་པའི་ཁྱིམ་ཚང་ནང་ལོགས་ལ་ཡ་ཨ་ནི་མཚམས་མཚམས་ལ་དགོང་དག་ཉལ་དེ་དུས་སོ་སོའི་ཉལ་ཁང་གི་སྒོ་ཡར་ཕྱེ་ཡོང་ཡ་འདྲ་པོ། ལྷགས་པ་བཅད་མེད་ན་ལ་ཡང་སྒོ་མར་རྒྱག་གི་ཡོད་པ་འདྲ་པོ་དེ་འདྲས་ཀྱི་གནས་ཚུལ་དེ་བྱས། དེ་ནས་ཅིག་ད་ཉལ་ཁྲིའི་ཞོར་དུ་བ་རྐང་པའི་སྒྲ་དེ་འདྲས། གོམ་པ་བརྒྱབ་པའི་སྒྲ་དེ་འདྲས་སླེབས་སླེབས་གོ་རྒྱུ་ཡོད་པ་ད་དེ་གཉིད་ལམ་ཡིན་ན་དངོས་གནས་ན་དེ་མོ་རང་ལ་གསལ་པོ་བཤད་ཡ་མི་འདུག་ལབ་ཀྱི་འདུག་ཕལ་ཆེར་དངོས་གནས་མིན་འགྲོ་འདྲ་བོ་ཞིག་བསམ་གྱི་འདུག་ཟེར་བྱས་ཨེ་འདྲས་ལབ་ཀྱི་འདུག་བ། དེ་ནས་སྐབས་དེ་དུས་ཙམ་ནས་ད་ནི་ནས་མོ་རང་ཨ་ནི་ཅིག་ནང་མི་ཨེ་འདྲས་འདྲ་བོ་བཤད་ད་རང་མཆོད་མཇལ་ལ་འགྲོ་དགོས་རེད། མཆོད་མཇལ་ལ་མ་ཕྱིན་ན་ཨ་ནི་ཕལ་ཆེར་ད་གནོད་པ་འདྲ་བོ་འདི་ཅིག་ཡིན་གྱི་རེད་ཟེར་བྱས་སྐབས་དེ་དུས་ཙམ་ནས་ཡ་དེ་ནས་མོ་རང་མཆོད་མཇལ་དེ་འདྲ་ལ་ཕྱིན་པ་ཡིན་ལབ་ཀྱི་འདུག་ཁོ་རང་ཚོའི་ཕ་ཡུལ་གྱི་དགོན་པ་དེ་འདྲ་ད་ལུང་པ་གཞན་དག་གི་དགོན་པ་དེ་འདྲ་ལ་ཡ་མཆོད་མཇལ་ལ་ཕྱིན་པ་ཡིན། མཆོད་མཇལ་ལ་ཕྱིན་རྗེས་ལ་ཡ་དེ་ནི་སྲུང་མའི་འོག་ལ་སྨོན་ལམ་འདེབས་ཡ་འདྲ་བོ་འདི་དག་དེ་འདྲ་མང་པོ་ཅིག་བྱས་པ་ཡིན་ལབ་ཀྱི་འདུག་དེ་བྱས་ནས་དེ་ནས་ཅིག་དགོང་དག་ནང་ལ་ལོག་ནས་ལས་ད་དུང་ད་ག་རང་རེད་ཤག་ལབ་ཀྱི་འདུག་དེ་ཅིག་ག་རེ་ཟེར་ན། རྐང་པའི་སྒྲ་འདྲ་བོ་དེ་འདྲ་དང་ཨ་ནི་ཅིག་མི་མཐོང་ཡ་མེད་པའི་ཨ་ནི་ག་རེ་ཟེར་ན། སྒོ་ཡར་མར་ཕྱེ་རྒྱབ་བྱས་འདྲ་བོ་དེ་འདྲས་ཀྱི་གནས་ཚུལ་དེ་འདྲ་ཡང་སེ་མཐོང་གི་འདུག་དེ་ནས་སྦྱིན་པ་བཏང་ག་ལས་འགྲོ་མ་ཉན་འདྲ་བོ་ཅིག་རེད་ཤག་བྱས་བྱས་ཨེ་འདྲས་འདྲ་བོ་ཞུ་གི་འདུག་བ། སྐབས་དེ་དུས་ཙམ་ད་མོ་རང་སྦྱིན་པ་བཏང་ག་ལས་འགྲོ་ཉན་གི་མི་འདུག་བྱས་བྱས་དེ་འདྲས་ཞུ་གི་འདུག་དེ་ནས་དགོང་དག་ཐུག་པ་ནས་ཅིག་ཚག་སྒྲ་ཀོག་སྒྲ་འདྲ་བོ་དེ་འདྲས་ཅིག་མང་པོ་ཞེ་པོ་ཅིག་གོ་བསྡད་པ་དེ་འདྲས་དང་གཉིད་མ་ཁུག་པ་ཨ་ནི་དེ་འདྲས་ཀྱི་གནས་ཚུལ་འདྲ་བོ་མང་པོ་ཐོན་བསྡད་སོང་། ད་དུས་ཚོད་ཕལ་ཆེར་ཟླ་བ་གཅིག་གི་གཡས་གཡོན་འདྲ་བོ་དེ་འདྲས་ཚུལ་དེ་འདྲས་ཐོན་སོང་ལབ་ཀྱི་འདུག་བ། དེ་ནས་སྐབས་དེ་དུས་ཙམ་ནས་ཡ་ད་ཁོང་ཚོ་ཞིང་ཁ་རྨོན་པ་རྒྱབ་ཡག་གི་དུས་ཚོད་འདྲ་བོ་དེ་འདྲས་ཅིག་འཁེལ་སོང་། ད་ཞིང་ཁ་མར་མ་བཏབ་གོང་གི་ཡིན་པ་འདྲ། ད་ཕལ་ཆེར་ལོ་གསར་ཚར་སོང་བ་ཅིག་གི་གཡས་གཡོན་འདྲ་བོ་ཡིན་གྱི་རེད་བ། དེ་ནས་ཞིང་ཁ་རྨོན་པ་རྒྱབ་ཡག་གི་ཨ་ནི་ཁོང་ཚོའི་གྲོང་ཚོ་དེའི་སྒང་ལ་ཡ་ཅིག་ག་རེ་ཟེར་ན། ཅིག་ཞེ་སྡང་དང་ཕྲག་དོག་འདྲ་བོ་དེ་ཞེ་པོ་ཡོད་རེད་ལབ་ཀྱི་འདུག་དེ་ནས་ཞིང་ཁ་ཅིག་ལས་བསྡད་པ་ཡིན་ན་ཨ་ནི་མི་གང་ག་ལྟད་མོ་ལྟ་ས་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་བྱས་བྱས་སྐབས་དེ་དུས་ཙམ་ད་ཨ་ནི་མོ་རང་ལ་ཡ་ཧྲུའུ་པོ་དོ་ལག་ཅིག་ཡོད་ཟེར་ལབ་ཀྱི་འདུག་བ། ཧྲུའུ་པོ་དོ་ལག་ཅིག་བྱས་བྱས་ལ་ཡ་དེ་ནས་ནང་མི་དེ་ནང་ལ་ཡ་དེ་ནས་ཨ་ཅག་གཉིས་དང་མོ་རང་བྱས། མོ་རང་འོག་མ་བུ་མོ་གཅིག་དེ་ནས་ཁོང་ཚོ་བུ་མོ་གསུམ་དང་བུ་གཅིག་བྱས། ཨ་ནི་པ་ཕ་ཨ་མ་འདྲ་བོ་དེ་འདྲས་ཅིག་ཡིན་པ་འདྲ། དེ་ནས་ཁོང་ཚོ་མི་དྲུག་གི་བཟོ་ཞིག་འདུག་བ། དེ་མི་དྲུག་གི་བཟོ་བྱས་བྱས་ལ་ཡ་ཨ་ནི་ཅིག་ཞིང་ཁའི་ནང་ལོགས་ཀྱི་ཞིང་ལས་ཀྱི་ད་ཅིག་ཤུགས་ཆེ་ཤོས་འདྲ་བོ་དེ་ད་མོ་རང་གིས་བྱེད་དགོས་ཀྱི་རེད་བྱས་བྱས་འདྲས་ལབ་ཀྱི་འདུག་བ། དེ་ནས་མོ་རང་ད་ཅིག་ག་རེ་ཟེར་གཟུགས་པོ་བདེ་པོ་ནི་མི་འདུག་མཚན་ནག་གུང་ལ་གཉིད་ནི་ཁུག་གི་མི་འདུག་བསམ་བྱས་ལ་ཡ་ཨ་ནི་མཚན་ནག་གུང་ལ་རྨོན་པ་རྒྱག་པ་ཕྱིན་པ་ཡིན་ལབ་ཀྱི་འདུག་ཁོ་རང་ཚོའི་ད་ཉེ་འཁོར་གྱི་ཁང་པའི་གཡས་གཡོན་འདྲ་བོ་དེ་ཅིག་གི་ཞིང་ཁ་དེ་འདྲ་ཅིག་ལ་ཡ་རྨོན་པ་རྒྱག་པ་ཕྱིན་པ་ཡིན་ལབ་ཀྱི་འདུག་བ། དེ་ནས་རྨོན་པ་འདྲ་བོ་ཞིག་བརྒྱབ་བྱས་ཅིག་མོ་རང་མཚན་ནག་གུང་ལ་ཡ་ཅིག་ད་དེའི་དགོང་དག་དེ་ད་ད་ག་གསལ་པོ་རེ་ཞིག་འདུག་ལབ་ཀྱི་འདུག་བ། དེ་ནས་རྨོན་པ་འདྲ་བོ་ཞིག་བརྒྱབ་འདྲས་བསྡད་བསྡད་པའི་ཁ་ཐུག་ལ་ཡ་དེ་ནས་ཨ་ནི་ཐོབ་རྒྱག་ཁ་རྒྱག་ལ་ཡ་ཞིང་ཁའི་ཟུར་ཅིག་ལ་ཡ་མི་ཞིག་ལངས་བསྡད་པ་འདྲ་བོ་དེ་འདྲས་ཞིག་མཐོང་གི་འདུག་ལབ་ཀྱི་འདུག་དེ་ནི་ཕལ་ཆེར་མོ་རང་གི་པ་ཕ་མིན་འགྲོ་བསམ་བསམ་འདྲ་བོ་ཅིག་གི་བསམ་བློ་འདྲས་ཅིག་འཁོར་ཞིག་ལབ་ཀྱི་འདུག་བ། བསམ་བློ་འདྲས་ཅིག་འཁོར་ཞིག་དེ་ནས་སྐབས་དུས་ཙམ་ད་ཐོ་ལ་སྒང་འཛེགས་བྱས་ལ་ཡ་རྨོན་པ་འདྲ་བོ་ཞིག་བརྒྱབ། ཐོ་ལ་ཟེར་ན་ད་ཧྲུའུ་པོ་དོ་ལ་ཅིག་རེད་བ། དེའི་སྒང་འཛེགས་བྱས་རྨོན་པ་འདྲ་བོ་ཞིག་བརྒྱབ་བྱས་ལ་འདྲས་བསྡད་ཡོད་ལབ་ཀྱི་འདུག་དེ་འདྲས་བསྡད་དུས་ཙམ་ལ་ཡ་ དེ་འདྲ་ཅིག་ལ་ཡ་ཐོབ་རྒྱག་ཁ་རྒྱག་ཅིག་ལ་ཡ་ད་ཕལ་ཆེར་པ་ཕ་ཡིན་པ་འདྲ་སྐོར་ར་གཅིག་བྱེད་ད་གང་ལྟར་ཁ་སང་དྲག་མ་བྱུང་ལངས་བསྡད་ཤག་ལབ་ཀྱི་འདུག་དམིགས་བསལ་ཡག་པོ་བྱས་བལྟས་མེད་ལབ་ཀྱི་འདུག་བ། དེ་ནས་སྐོར་ར་གཅིག་བྱེད་འདུག་ཕྱིན་རྗེས་ལ་ཡ་དེ་ནས་སྐོར་ར་གཅིག་མར་རང་འཇགས་འདྲ་པོ་ཞིག་བརྒྱབ་ཡོང་དུས་ཙམ་ལ་ཡ་ཨ་ནི་མཐོང་ཡག་མི་འདུག་ལབ་སོང་ང་། མཐོང་ཡག་མི་འདུག་དེ་འདྲ་ཅིག་ལ་ཡ་ད་ཅིག་ཕུ་ཆོག་གི་ཡང་རྒྱབ་ལོགས་དེ་འདྲ་ཅིག་ལ་ཡ་སླེབས་བསྡད་པའི་བཟོ་ཅིག་དེ་འདྲ་ཅིག་མཐོང་ཡག་འདུག་ལབ་སོང་། ད་ཅིག་གསལ་ལ་མ་གསལ་འདྲ་པོ་ཅིག་འདུག་ལབ་སོང་ང་། ད་ཕལ་ཆེར་པ་ཕ་ཨ་ནི་ང་ཅིག་སྨན་པ་རྒྱབ་ས་ཅིག་རྒྱག་ལོས་རྒྱག་གི་ཡོད་མེད་འདྲ་པོ་ཞིག་མིག་ལྟ་ག་ཡོང་མེད་འགྲོ་བསམ་བྱས་མོ་རང་གི་བསམ་མནོ་འདྲ་པོ་དེ་དེ་འདྲ་སྐྱེས་བྱས་སྨན་པ་བརྒྱབ་བསྡད་པ་ཡིན་ལབ་སོང་། ཨ་ནི་སྨན་པ་བརྒྱབ་བསྡད་དུས་དེ་འདྲ་ཅིག་ལ་ཡ་ད་ས་ནི་ཅིག་རློན་པ་མིན་པ་རེད་པ། སྐམ་པོ་སྐམ་རྐྱང་མིན་པ་ཅིག་ད་གང་ལྟར་བོ་ལེ་བོ་ལེ་རབ་ཅིག་དེ་འདྲ་ཅིག་ཡིན་པ་འདྲ་ཅིག་ག་ར་ཅིག་སྨན་པ་དེ་ལས་ཤོད་དུ་སྟོམ་ཚད་རིང་པོ་ཞེ་པོ་དེ་འདྲ་ཅིག་རྒྱབ་གི་མེད་ལབ་སོང་ང་། དེ་ནས་ཡང་སི་སི་འདྲ་པོ་ཞིག་རྒྱབ་གི་ཡོད་ལབ་སོང་། དེ་འདྲ་ཅིག་ལ་ཡ་ད་ཅིག་ཁ་སྒྱུར་སའི་ཁ་ཐུག་དེ་འདྲ་ཅིག་ལ་ཡ་དེ་ནི་ད་གིན་གྱི་པ་ཕ་འདྲ་པོ་དེ་མཐོང་ཡག་ཅིག་མི་འདུག་ཟེར་བྱས་ལ་ཡ་འདི་འདྲ་ལབ་གི་འདུག་བ། ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་ཅིག་གྲོད་པ་གི་ཨ་ནི་སྨན་པ་དེ་རྦད་དེ་སའི་སྟེང་ལ་སྟོམ་རིང་པོ་ཞེ་པོ་ཞིག་ཟུག་པའི་དེ་འདྲས་ཀྱི་ཅིག་ཚོར་སྣང་འདྲ་པོ་ཅིག་བྱུང་སོང་ལབ་སོང་ང་། ཨ་ནི་ཅིག་གཟུགས་པོ་གི་སྨན་པ་དེ་རྦད་སྟོམ་རིང་པོ་ཞེ་པོ་ཟུག་བསྡད་པ་དང་ཅིག་འཐེན་མ་ཐུབ་པ་འདྲ་པོ་ཅིག་དེ་འདྲས་ཅིག་གི་སྣང་བ་འདྲ་པོ་བྱུང་སོང་ལབ། དེ་ནས་ད་མོ་རང་གི་ཅིག་གཟུགས་པོ་ཐོག་ལ་ཅིག་གི་དེ་ནས་ཅིག་ཨང་ཀི་འདྲ་པོ་དེ་དམའ་ཤོས་དེ་ལ་ཡ་བཞག་བྱས་ལ་ཡ་བཏང་དུས་ཙམ་ལ་རྩ་བ་ཉིད་ནས་བཏང་ཐུབ་ཀྱི་མི་འདུག་བྱས་བྱས་དེ་འདྲས་ལབ་སོང་ང་། དེ་འདྲས་ཅིག་ལ་ཡ་ད་རྒྱབ་ལོགས་ལ་མར་ཅིག་ཤོལ་འདྲ་པོ་དེ་ཞེ་པོ་ཅིག་སའི་འོག་ལ་འཛུལ་མེད་འགྲོ་བསམ་རྒྱབ་ལོགས་མར་མིག་བལྟས་དུས་ཙམ་ལ་ཡ་ཨ་ནི་མི་དེ་མོ་རང་གི་རོགས་པ་དེ་མ་རེད་ཤག་ལབ་ཀྱི་འདུག་དེ་ནས་ཁྱོ་ག་ཅིག་ག་རེ་ཟེར་ན་ཨ་ནི་ཅིག་གདོང་དེ་ཚོ་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་བསྟན་བྱས་རྒྱབ་ལོགས་མར་ལོག་ཡོད་པ། ཨ་ནི་མར་རྒྱབ་ལོགས་ཀྱི་ཤོལ་སྒང་ལ་འཛེགས་བསྡད་ཤག་ལབ་ཀྱི་འདུག་བ། ད་མོ་རང་རྦད་དེ་ཅིག་ད་ག་རེ་བྱས་ན་བསམ་བསམ་འདྲ་པོ་དེ་དང་པོ་དེ་ཤེས་མ་བྱུང་ལབ་ཀྱི་འདུག་དེ་ནས་ཡག་པོ་བྱས་བལྟས་དུས་ཙམ་ལ་ཡ་ཨ་ནི་མི་དེ་མཐོང་མྱོང་རྩ་བ་ཉིད་ནས་མེད་བསྡད་རྒྱུ་འདྲ་པོ་མི་དེ་འདྲ་ཅིག་གིས་དེ་ནས་རྒྱབ་ལོགས་ལ་མར་ལོག་ཡོད་རེད། ལོག་གི་སྟེང་ལ་ཡ་དེ་གདོང་དེ་ཚོ་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་མར་ལུག་བསྡད་རྒྱུ་འདྲ་པོ་དེ་འདྲ་ཅིག་བསྟན་གྱི་འདུག་ལབ་སོང་། ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་མོ་རང་གིས་ཅིག་གཟུགས་པོ་ཐོག་ལ་ཅིག་དེ་ལམ་རྐྱང་མེ་བསད་བྱས་མར་ཕབ་བྱས་ལ་ཡ་ཨ་ནི་ཡོལ་བ་ཡོལ་བ་ཡོད་རེད་པ། ད་ལྟ་གཟུགས་པོ་ཐོག་ལ་ཅིག་གི་ད་ཅིག་ཡོལ་བ་འདྲ་པོ་ཞིག་ཡོད་མ་རེད། ཡོལ་ཡ་ཅིག་ད་མེ་འབར་ཡ་འདྲ་པོ་ཞིག་ཡོད་རེད་པ། དེ་མར་བཏོན་བྱས་ལ་ཡ་ཨ་ནི་ཕ་གིའི་སྒང་ཞུ་ག་ཕྱིན་པ་ཡིན་ལབ་སོང་ང་། དེ་ཞུ་ག་ཕྱིན་དུས་ཙམ་ལ་ཕ་གི་ལ་ལག་པར་ལག་ཆ་འདྲ་པོ་ཅིག་འཁྱེར་ཤག་ལབ་ཀྱི་འདུག་ལག་ཆ་འདྲ་པོ་ཞིག་འཁྱེར་བྱས་ད་ཁོ་གཉིས་གཉིས་གཞུ་རེས་ཞེ་པོ་ཅིག་རྩེས་པ་ཡིན་ལབ་སོང་དེ་ཡ། གཞུ་རེས་ཞེ་པོ་ཅིག་རྩེས་ནས་དེ་ནས་གང་འཚམ་ཅིག་ལ་ཡ་ད་དེ་བརླག་སོང་ལབ་སོང་ང་། ཨ་ནི་བརླག་དུས་ཙམ་ལ་ཡ་ད་མོ་རང་ང་རྒྱལ་གྱིས་གཟུགས་པོ་སྐོར་ཁྱོན་ཡོངས་འདར་གྱི་ལབ་སོང་ང་། དེ་ནས་ང་རྒྱལ་ཞེ་པོ་ལངས་བྱས་ལ་ད་ཕ་གི་ཡ་ཅིག་ད་གང་ལྟར་གཞུ་གཉིས་རབ་བྲོས་བྱས་ལ་ཡ་ཨ་ནི་ང་རྒྱལ་ཞེ་པོ་ཅིག་བྱུང་སོང་ལབ་སོང་ང་། དེ་ནས་ཨ་ནི་ཡང་གཟུགས་པོ་ཐོག་ལ་ཅིག་སྒང་ལ་ཡར་འཛེགས་བྱས་མེ་སྤར་བྱས་ལ་ཡ་ཅིག་བཏང་པ་ཡིན་པས་ཡང་སླེབས་ཙམ་ཅིག་ཡང་སི་སི་འདྲ་པོ་ཅིག་ཡག་པོ་ཞེ་པོ་ཕྱིན་སོང་ལབ་སོང་ང་། དེ་འདྲ་ཅིག་ལ་ཡ་ད་གཟུགས་པོ་ཐོག་ལ་ཅིག་གི་མདུན་དེ་ཨ་ནི་རྐུབ་སྟོད་སྒང་དེ་འཛེགས་བསྡད་ཤག་ལབ་སོང་། དེ་དེ་མི་དེ་ཨ་ནི་རྦད་དེ་གདོང་དེ་ཚོ་ཞེད་སྣང་ཚ་པོ་ཞེ་པོ་ཅིག་ད་དངོས་གནས་དྲང་གནས་ཀྱི་བླ་ཆད་ཡག་འདྲ་པོ་ཅིག་བསྟན་གྱི་འདུག་ཨ་ནི་མོ་རང་གིས་ཅིག་སྐབས་དེ་དུས་ཙམ་ལ་ཡ་ད་དེ་ནང་ལ་ལག་ཆ་ཡོད་རྒྱུ་རེད་པ། ཀོང་ཇོའི་ཤག་ནང་ལ་ལག་ཆ་ཡོད་རྒྱུ་གང་ག་ལོ་གཞུས་པ་ཡིན་ལབ་སོང་ང་། གཞུ་དུས་ཙམ་ད་ད་ལྟ་ཡོལ་བ་དེ་དེ་ནི་གཞུས་ནས་ཅིག་ད་མར་བབས་ཀྱི་མི་འདུག་ལབ་སོང་ང་། དེ་ནས་ཡོལ་བ་དེ་འཁྱེར་བྱས་ལ་ཡ་ད་མེ་ཅིག་ད་མ་བསད་བྱས་བྱས་ཨ་ནི་ཡོལ་བ་ཁོ་རང་ཞེ་པོ་ཅིག་གཞུས་པ་ཡིན་ལབ་སོང་ང་། ཞེ་པོ་ཅིག་གཞུ་དུས་ཙམ་ལ་ཡ་དེ་འདྲ་ཅིག་ལ་ཡ་ཨ་ནི་ཅིག་ཁོ་གཉིས་གཉིས་འཛིང་བསྡད་པའི་ཁ་ཐུག་ལ་ཡ་རྒྱབ་ལོགས་ནས་ཨ་ནི་ཨ་མའི་སྐད་བཟོ་ཅིག་གིས་ཨ་ནི་ཨ་ཅེ་ཅིག་གིས་ག་བྱེད་ཀྱི་ཡོད་བྱས་བྱས་ལ་ཡ་དེ་ནི་སྐད་ཆ་འདི་འདྲ་འདྲ་པོ་ལབ་སོང་ང་། དེ་ནི་མོ་རང་ཧོབ་ཁ་ལ་ཡ་གཉིད་སད་པ་ལྟ་བུ་འདྲ་པོ་ཅིག་བྱུང་སོང་། དེ་ནི་མི་དེ་མི་འདུག་ལབ་སོང་ང་། མཐོང་ཡག་ཁོ་རང་མི་འདུག་ལབ་སོང་ང་། ཨ་ནི་འདི་འདྲ་ཅིག་ལ་ཡ་ད་ཇོ་དེ་ཅིག་བལྟས་དུས་ཙང་མོ་རང་གི་ཨ་མ་རེད་ཤག་ལབ་སོང་ང་། ཨ་མ་ལག་པ་དེ་ད་ཇ་ཅིག་འཁྱེར་བྱས་ལ་ཡ་སླེབས་ཤག་ལབ་སོང་། ཇ་སྐྱེལ་ག་ཡོང་འདྲ་འདུག་ག་དེ་ནི་མོ་རང་ཕ་གིར་ཅིག་གཅིག་པོ་ལ་ད་ཨ་མས་འཐུང་གི་མ་རེད་པ། ཕལ་ཆེར་མོ་རང་གཅིག་པོ་ལ་ཅིག་བཞུགས་ཀྱི་འདྲ་པོ་བསྡད་ཡོད་འདྲ། ཨ་ནི་འདྲ་ཅིག་ལ་ཡ་ད་ཨ་མས་ཇ་བཞུགས་ས་དེ་ནི་ཨ་མ་ཡ་དེ་ནི་ཨ་མ་རང་གིས་མཐོང་བྱུང་གས་མི་དེ་ང་ཞེ་པོ་ཅིག་འཛིང་བྱུང་ད་གིན་ནས་རྙེད་དགོས་ཅིག་ལ་ཡ་ཞེ་པོ་འཛིང་འདྲ་དེ་མི་མཐོང་མ་བྱུང་ད་རང་རང་སྨྱོན་པའི་བཟོ་ཅིག་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཐོག་ལ་ཅིག་གི་སྒང་དུ་བ་ལས་གཞུས་འདྲ་མ་འདྲ་བྱེད་ཀྱི་འདུག་འཁོར་ལོའི་སྒང་ལ་གཞུས་བྱེད་ཀྱི་འདུག་རང་གི་པུས་མོའི་སྒང་ལ་ད་ཞེ་པོ་གཞུས་སོང་བ་བྱས་བྱས། ཨེ་འདྲ་འདྲ་པོ་ལབ་དུས་དེ་འདྲ་ཅིག་ལ་ད་མོ་རང་གཞི་ནས་ཅིག་ད་ཇ་འདྲ་པོ་དེ་ཚུར་ལེན་བྱས་ལ་ཇ་འདྲ་པོ་བཏུང་དེ་ནས་ག་ལེ་ག་ལེ་བྱས་ཨ་མ་དང་སྐད་ཆ་འདྲ་པོ་བཤད། དེ་ནས་དྲན་པ་ཚུར་གསོས་འགྲོ་ལབ་སོང་ང་། དྲན་པ་ཚུར་གསོས་དུས་ཙང་ནས་ཡ་ཨ་ནི་ཡར་ཙོག་ཙོག་བྱས་རྐང་པ་བཙུགས་བྱས་བསྡད་ཡ་མི་འདུག་ལབ་སོང་། རྐང་པ་བཙུགས་བྱས་བསྡད་ཡ་མེད་པ་ག་རེ་ཟེར་ན་མར་རྐུབ་བཙུགས་བྱས་བསྡད་ཡ་འདྲ་པོ་ཅིག་མི་ཤོག་གི་ཨ་ནི་པུས་མོའི་སྒང་ལ་ཡ་རྐང་པའི་པུས་མོའི་སྒང་དུ་དུ་བ་ག་སུ་གོ་ལ་ཡོལ་བ་འདྲ་པོ་གཞུ་གཞུས་བྱས་ལ་ཡ་རྦད་དེ་སྔོན་པོ་སྔོ་རྐྱང་བཟོས་ཤག་ལབ་སོང་ང་། ཕ་གིར་གཞུ་ཡ་གང་ག་ལོ། ཨ་ནི་སོ་སོའི་པུས་མོ་དང་དེ་ཚོའི་སྒང་ལ་གཞུས་ཤག་ལབ་སོང་། ད་རྐང་པ་དང་དེ་ཚོའི་སྒང་ལ་གཞུས་བྱས་ཨ་ནི་ཅིག་ཉེ་དུང་པུས་མོའི་སྒང་དུ་བ་ནས་ཁྲག་འདྲ་པོ་དེ་འདྲ་ཐོན་གྱི་འདུག་ལབ་སོང་ང་། ད་ཡོལ་བ་དེ་ཕ་གིར་གཞུ་ཡ་དེ་ག་གང་ག་ལོ། ཚང་མ་སོ་སོ་ཐིག་བསྡད་ཤག་ལབ་སོང་ང་། ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་རྦད་དེ་ཞེ་པོ་ཅིག་ཞེད་སོང་ལབ་སོང་ང་། དེ་མོ་རང་ཡར་ལངས་ག་འགྲོ་ཙང་ལངས་ཐུབ་ཡ་ཁོ་རང་རྩ་བ་ཉིད་ནས་མི་འདུག་ཟེར་བྱས། ཨ་ནི་དེ་ཡིན་དུས་ཙམ་ལ་ཡ་ད་ག་ལེ་ག་ལེ་བྱས་བྱས་ལ་ཡ་ཨ་ནི་ཕལ་ཆེར་ཨ་མ་དེ་གིས་ཅིག་ནང་ལ་ཡ་ཅིག་ད་ཨ་ཅག་དང་པ་ཕ་དང་དེ་ཚོ་སྐད་འདྲ་པོ་བཏང་བྱས་ལ་ཡ་ཁོ་ཚོ་དེ་གས་སྐྱོར་བྱས་ལ་ཡ་ཨ་ནི་ཕལ་ཆེར་ནང་ལ་ཁྲིད་པ་འདྲ། ནང་ལ་ཁྲིད་དུས་ཙང་ལ་ཡ་དེ་ནི་ནང་ལ་ཁྲིད་དུས་ཙང་ད་རྦད་དེ་རྐང་པའི་སྒང་ནས་ཁྲག་འདྲ་པོ་ཞེ་པོ་ཐོན་གྱི་འདུག་ལབ་སོང་ང་། པུས་མོའི་འོག་ཏུ་ཕར་གཞུ་བཞིན་ཡོད་དུས་ཚོ་ད་པུས་མོའི་སྒང་ལ་གཞུ་བཞིན་ཡོད་དུས་ཚོ་ད་པུས་མོ་ཁོ་རང་རྐང་པ་ཁོ་རང་ཡར་བསྐུམ་ཡག་ཁོ་རང་མི་འདུག་ལབ་སོང་། དེ་ནི་ག་རེ་བྱས་སོང་པ་ཕ་དེ་ག་རེ་བྱས་པ་རེད། ད་གཟུགས་པོ་གི་རྫིས་བྱུང་ངས་བྱས་བྱས་ཨེ་འདྲས་ལབ་དུས་ཙང་རྫིས་མ་བྱུང་ཟེར་གི། མི་གཅིག་གིས་བརྙས་འདྲ་པོ་ཞེ་པོ་ཅིག་བསྐོས་སོང་ཟེར། གང་ལྟར་དང་པོ་པ་ཕ་རང་རེད་ཤག་བསམ་བྱུང་། པ་ཕ་རང་རེད་ཤག་བསམ་བྱས་ངས་སྐོར་ར་གཅིག་བྱེད་ཡག་བྱས་མེད། དེ་ནས་ད་མདོ་ལས་རྒྱབ་ལོགས་ལ་བལྟས་བསྡད་པ་འདྲ་པོ་འདྲས་འདུག་དེ་ནས་ང་མདུན་དེ་ནས་གཅིག་འོང་དུས་ཙང་མཐོང་ཡག་མི་འདུག་དེ་ནས་ཞོགས་སྦྱིན་བདག་ཅིག་ལ་སླེབས་ཤག་ཟེར་བྱས། ཨ་ནི་སྐབས་དེ་དུས་ཙང་ལ་ཡ་དེ་ནས་ཅིག་ད་པ་ཕ་རང་རེད་བསམ་བསམ་འདྲ་པོ་ཅིག་སེམས་ནང་ལོགས་དེ་འདྲས་ཀྱི་བསམ་བློ་འདྲ་པོ་བྱུང་བས་མ་ཞོགས་ཀྱི་གདོང་དེ་དེ་འདྲས་ལ་རྩ་བ་ཉིད་ནས་བལྟས་མེད། དེ་འདྲས་ཅིག་ལ་ད་ཤོ་སྒང་འཛེགས་ཤག་ཤོ་སྒང་འཛེགས་བྱས་ད་ཐོ་ལ་ཁོ་རང་རྦད་དེ་མ་ཨ་ནི་ཅིག་སའི་སྒང་ལ་མར་ཞེ་པོ་ཅིག་ཟུག་བྱས་ལ་ཡ་ཅིག་འཐེན་མ་ཐུབ་འདྲ་པོ་དེ་འདྲས་བྱེད་ཀྱི་འདུག་ད་ཨང་ཀི་ཞིག་ད་རྦད་དེ་དང་པོ་དེ་ནང་མར་སྐྱེལ་ན་ལས་བཅད་འགྲོ་ཐུབ་ཀྱི་མི་འདུག་བྱས་བྱས། དེ་ནས་དེ་འདྲས་ལབ་དུས་ཙང་ད་པ་ཕ་དེ་གི་འོ་ད་ཡིན་གྱི་མ་རེད། ད་ག་རེ་ན་རྫིས་ནི། དེ་འདྲས་འདྲ་པོ་ཞིག་ད་ག་རེ་ཡིན་ན་བྱས་བྱས་ལ་ཡ་ཨ་ནི་སྐབས་དེ་དུས་ཙང་ལ་ཡ་ད་པ་ཕ་དེ་ལས་ཞེད་སྣང་འདྲ་པོ་ཞེ་པོ་བྱེད་ཀྱི་ལབ་སོང་། ད་དེ་འདྲ་གང་ལྟར་ཐབས་ཤེས་དེ་འདྲ་ཅིག་རྩ་བ་ཉིད་ནས་མི་འདུག་ལབ་སོང་། ད་གང་ལྟར་མོ་རང་གིས་ད་མི་དེ་དང་འཛིངས་པ་ཡིན། མི་ལས་ད་ཐེབས་པ་དེ་ཧ་གོ་གི་འདུག་དཔེ་འཇོག་ལ་ཡ་ཆག་ཆག་ཐེབས་ཀྱི་ཡོད་པ། ཚུར་ལས་ཞུ་ཡ་ཞུ་དགོས་དུས་ཚུར་ཞུས་པ་དེ་ན་ཚ་ཟེར་བྱས་ཞེ་པོ་འདྲ་ཅིག་སྐད་བཏང་གི་ཡོད་པ་ཧ་གོ་གི་མི་འདུག་ད་གང་ལྟར་ཕར་བའི་སྒོ་དང་ག་ས་ག་ལ་ཡ་ངས་ཞུས་པ་ཡིན། འདྲས་ཞུས་ནས་གང་ལྟར་མཐའ་མ་དེ་ཡ་དེ་ནས་ང་གཉིས་གཉིས་འཛིངས་བསྡད་པའི་སྒང་ལ་རྒྱབ་ལོགས་ནས་ཨ་མས་སྐད་བཏང་དུས་ཙང་ནས་གཞི་ནས་ང་ཅིག་ད་དྲན་པ་གསོས་པ་འདྲ་པོ་བྱས་བྱས་ལ་ཡ་མི་དེ་ལས་མཐོང་ཡ་མེད་པ་འདྲ་པོ་ཞིག་གྱུར་སོང་། ཨ་ནི་དེ་ནས་ཨ་མས་ཇ་ཞིག་ཁྱེར་ཤག་ཇ་བཏུང་བྱས་ལ་ཡ་མར་རྐུབ་འདྲ་པོ་ཞིག་ལས་བཙུགས་པས་ཨ་ནི་ཡར་ལངས་ཡ་མི་འདུག་བྱས་བྱས། དེ་ནས་སྐབས་དེ་དུས་གོས་ཐུང་དེ་ནས་མར་གྲང་ཤུར་ཤུར་འདྲ་པོ་བྱེད་ཀྱི་འདུག་ག་ནི་རྦད་དེ་ཁྲག་རེད་ཤག་བྱས་བྱས། དེ་པུས་མོ་དང་ཐོད་པ་ག་ས་ག་ལ་ཡོད་པ་ཞེ་པོ་གཞུས་འདུག་ག་ད་ནི་གང་ལྟར་མོ་རང་གཟུགས་པོའི་སྒང་རྐྱང་རྐྱང་གཞུས་འདུག་ག་གཞུ་ཡ་དེ་གས། ཨ་མདོ་ལགས་ཅིག་གིས་ཅིག་མགོ་དེ་གས་ལ་གཞུས། འཁོར་ལོའི་སྒང་ལ་གཞུས་བྱེད་ཀྱི་ཟེར་ཨ་མས་དེ་འདྲས་མཐོང་འདུག་ག་ད་ཨ་མའི་སེམས་ལ་ག་རེ་ཞིག་བྱེད་ཀྱི་ཡོད་ན་བསམ་ས་འདྲ་པོ་བསམ་འདུག་ག་ག་རེ་ཟེར་ན་དག་པ་རེ་ཅིག་དག་པ་ཡིན་ན་ས་རེ་ཅིག་གོས་བྱས་དེ་དག་པ་རེ་ཡོད་ན་དེ་འདྲས་འདྲ་པོ་བསམ་འདུག་ག་ཐོ་ལ་སྒང་ལ་ཡ། ཨ་ནི་སྐབས་དེ་དུས་ཙང་སང་ཉིན་ཞོགས་ཀས་དེ་ནས་དེ་ནི་རྐང་པ་རྦད་དེ་གདུང་མ་ནང་བཞིན་ཆགས་ད་ཞལ་ལག་པོ་འདུག་དེ་སྐྲངས་བྱས་ལ་ཡ། དེ་ནས་དེའི་དགོང་དག་ད་གཉིད་ཁོ་རང་རྩ་བ་ཉིད་ནས་ཁུག་མ་སོང་ལབ་སོང་ན་ཟུག་གིས། ཨ་ནི་སང་ཉིན་སྨན་ཁང་ལ་ཕྱིན་བྱས་ལ་ཡ་སྨན་ཁང་ནས་དེ་ཅིག་རྨ་སྨན་འདྲ་པོ་ཞིག་རྒྱབ་ཡ་ད་ཅིག་དེ་འདྲའི་འདྲ་པོ་ཆུ་གྲང་པོ་སྦྱར་གི་སྨན་འདྲ་པོ་ཞིག་དེ་འདྲས་བྱས་བྱས་ལ་ཡ། དེ་ནས་ག་རེ་བྱས་ན་ལས་ད་པ་ཕ་དེ་གི་ཡག་ཞིག་འདྲས་བྱེད་ཀྱི་མ་རེད། ག་རེ་བྱས་ན་ལས་ད་ང་ཚོ་མོ་རྒྱག་པར་འགྲོ་བྱས་བྱས་ལ་ཡ་ཨ་ནི་མོ་རྒྱབ་ས་འདྲ་པོ་ཞིག་ཡོད་རེད་ལབ་ཀྱི་འདུག་ད་ཁོ་རང་ཚོའི་ལུང་པའི་ནང་ལོགས་དེ། འདི་མོ་འདྲ་པོ་ཞིག་རྒྱག་པར་འགྲོ་དུས་ཙང་ལ་ཡ་དེ་ནས་འདི་གསོན་འདྲེ་ཅིག་ད་སྤུ་གུ་བུ་རེད་ཤག་གནོད་མཁན་དེ། གསོན་འདྲེ་ཅིག་གིས་གནོད་ཀྱི་འདུག་ཟེར། སྔོན་མ་རང་གི་རོགས་པ་ཡིན་བསྡད་པ་འདི་ཅིག་གི་མི་ཞིག་འདུག་ཟེར་བྱས་བྱས། དེ་ནས་བ་ཚ་ལགས་ལ་ཡ་ཁྱེད་རང་གཉིས་ཕར་ཚུར་འབྲེལ་བ་ཞེ་པོ་ཅིག་མ་བྱས་བསྡད་པ་འདི་སོང་ཙང་ད་དེ་སེམས་ལས་ཚེ་ཕངས་བྱས་ལ་ཡ་ཨ་ནི་ཕལ་ཆེར་རང་ལ་ཡ་གནོད་པ་འདྲ་བོ་འདི་ཞིག་བཏང་བསྡད་ཀྱི་ཡོད་པ་འདྲ་ཞིག་བྱས། ཨ་ནི་སྐབས་དེ་དུས་དེ་འདྲའི་འདྲ་པོ་ཅིག་གསུངས་སོང་ལབ་འདུག་བ། འདི་ནི་སུ་རེད་ཟེར་ན་བསམ་བློ་ཞེ་པོ་ཅིག་བཏང་པ་ཡིན་ལབ་ཀྱི་འདུག་ད་བསམ་བློ་ཞེ་པོ་བཏང་དུས་ཙང་ལ་ཡ་ཨ་ནི་ཅིག་རོགས་པའི་ནང་ལོགས་དེ་འདྲའི་གནོད་པ་ཡོད་བསྡད་པ་དེ་འདྲ་ད་དེ་འདྲས་ཅིག་གོ་རྒྱུ་དེ་འདྲས་ཅིག་གལ་བྱུང་མ་སོང་ལབ་སོང་ང་། དེ་ནས་ཨ་ནི་ཅིག་ད་ཉི་མ་ཁ་ཤས་འདྲ་པོ་ད་ནང་ལ་ཡ་ཞབས་བརྟན་གྱི་རིམ་གྲོ་དེ་འདྲས་མང་པོ་ཞིག་བབས་སོང་ལབ་སོང་ང་། ཞབས་བརྟན་གྱི་རིམ་གྲོ་དེ་འདྲས་མང་པོ་ཞེ་པོ་ཞིག་བབས་སོང་། ད་ཞབས་བརྟན་དེ་གས་ད་གང་ག་ལོག་ཅིག་ད་ལྡོག་བཅོས་འདྲ་པོ་བྱེད་ཡ་ད་དེ་གས་གང་ག་ཡོངས་སུ་རྫོགས་པ་བྱས་ནས་ཉི་མ་ཅིག་ད་མོ་རང་གི་རོགས་པ་གཞན་དག་ཆོད་པ་འདྲ། དེ་ནས་དེ་མོ་རང་ད་ནང་ལ་ཡ་ཅིག་ད་ངལ་གསོ་འདྲ་པོ་ཞིག་བརྒྱབ་བྱས་ལ་ཡ་གོམ་པ་རྒྱབ་ཡ་མེད་མཁན་འདྲ་པོ་ཆགས་དུས་ཙང་ཨ་ནི་ནང་ལ་སླེབས་སོང་བ་རོགས་པ་དེ། ནང་ལ་སླེབས་བྱས་ད་ང་གསོན་འདྲེ་ཅིག་གིས་གནོད་ཤག་ཟེར་གི། སྤུ་གུ་བུ་རེད་ཤག་ཟེར་གི་ཟེར་དུས་ཙང་ལ་ཡ་ཨ་ནི་ཁོ་གཉིས་གཉིས་ཕར་སྐད་ཆ་རེ་བཤད་ཚུར་སྐད་ཆ་རེ་བཤད་བྱས་ལ་ཡ་མཐའ་མ་དེ་ཡ་ད་ལོ་40ལྷག་ཙམ་ཕྱིན་རྒྱུ་ཁོ་མོ་རང་ལས་ད་ལོ་སྤྱིར་བཏང་གི་16་17ཅིག་གི་ཆད་འདུག་པ། དེ་མོ་རང་གི་སྔོན་མ་རོགས་པ་འདུག་པ། ད་འོ་འདི་ཨ་ནི་གནོད་པ་ཞེ་པོ་ཡོད་རེད་ཟེར་བྱས་བྱས་མི་ལབ་ཀྱི་འདུག་མཚམས་མཚམས་ལ་ཡ་འདི་དུ་བ་ནས་ཐུག་ཡག་འདུག་བྱས་བྱས་མི་ལ་འཇིགས་པ་དེ་འདྲ་བཏང་གི་འདུག་བྱས་བྱས་ད་འདྲས་ལབ་སོང་། འདི་ཡིན་ན་མིན་ན་ཧ་གོ་མ་བྱུང་། ཕལ་ཆེར་དེ་མིན་འགྲོ་བྱས་བྱས་ལ་ཡ་ཨ་འདྲས་འདྲ་པོ་ལབ་དུས་ཙང་ཨ་ནི་ཕལ་ཆེར་100ཐམ་པ་དེ་ཡིན་གྱི་རེད། ད་དེ་གཏན་འཁེལ་ཡིན་གྱི་རེད་འདྲ་པོ་བྱས་བྱས་ལ་དེ་ནི་དེ་ཐག་འདྲ་པོ་ཅིག་བཅད་པ་ཡིན་ལབ་ཀྱི་འདུག་དེ་ནས་ཨ་ནི་ཐེངས་མ་གཅིག་ཅིག་མོ་རང་ཨོ་ཙི་འདྲ་པོ་ཞིག་དྲག་དེ་ནས་ཨ་ནི་ཅིག་ནང་ལ་ཞབས་བརྟན་འདྲ་པོ་ཞིག་བྱས་ནས་དེ་ནས་ཅིག་གཉིད་ཁུག་ལོ་མ་ཁུག་འདྲ་པོ་ཅིག་བྱེད་ཡ་ལས་ལས་ད་དུང་ད་ག་བྱེད་ཀྱི་འདུག་ལབ་སོང་། ལས་ལས་ད་ག་བྱེད་ཀྱི་འདུག་དུས་ཡིན་ན་ལས་ཞོར་དུ་བ་དག་འདྲ་ཏིག་འདྲ་འདྲ་པོ་འདི་ད་ཅིག་སྒོ་ཕྱེ་བ་འདྲ་པོ་དེ་འདྲ་ཅིག་རྩ་བ་ཉིད་ནས་མི་འདུག་ལབ་སོང་། དེ་ཅིག་ཅེས་མི་འདུག་ལབ་སོང་། དེ་ནས་གཉིད་མ་ཁུག་འདྲ་པོ་དེ་འདྲ་ད་ཚ་བ་རྒྱག་གི་ཡོད་པ་སོགས་ཤིག་འདྲས་གཟུགས་པོ་ཟབ་ར་ལངས་ཀྱི་ཡོད་པ་སོགས་ཤིག་འདྲས་ཅིག་བྱེད་ཀྱི་འདུག་དུས་ཨ་ནི་དེ་ཅིག་ཞོར་དུ་བ་རྐང་པའི་སྒྲ་དེ་འདྲས་ཡོད་བསྡད་པ་ད་དེ་འདྲས་ཅིག་ད་གོ་ཡ་མེད་མཁན་འདྲ་པོ་ཅིག་ཆགས་ཤག་ཅེས་བྱས་སྐབས་དེ་དུས་འོ་དེ་འདྲས་འདྲ་པོ་ཅིག་ཞུས་སོང་། དེ་ནས་ཨ་ནི་ཅིག་ག་ལེ་ག་ལེ་བྱས་བྱས་ལ་ཡ་ད་གཞུག་གུ་དེ་ཨོ་ཙི་འདྲ་པོ་ཞིག་དྲག་ནས་མོ་འདྲ་པོ་ཞིག་རྒྱག་པ་དུས་ཙང་ནས་ཡ་དེ་ནི་མོ་རྒྱབ་ས་དེ་ཡ་ད་དེ་སྔོན་གྱི་གནོད་པ་བཏང་ས་དེ་ཞོག་ག་ནས་རེད་འདུག་བྱས་བྱས་སྐད་ཆ་འདྲ་པོ་བྱེད་དུས་ཙང་ནས་ཡ་ཨ་ནི་ཁོ་རང་ཁོ་ཚོ་དྲིལ་བུ་འདྲ་བྱུག་འདྲ་མོ་རྒྱབ་མཁན་དེ་ད་དོ་ཚོ་ཨ་ནི་མོ་འདྲ་པོ་ཞིག་རྒྱབ་བྱས་ཞོག་གི་ཁ་ཕྱོགས་འདྲ་པོ་དེ་ད་ཕྱོགས་ཕྱོགས་འདྲ་པོ་ཞིག་ལབ་སོང་ལབ་ཀྱི་འདུག་བ། ཨ་ནི་ཁ་ཕྱོགས་འདྲ་པོ་དེ་ད་ཅིག་ག་ད་ནུབ་བྱང་ཡིན་ན་ནུབ་བྱང་རྒྱུད་འདྲ་པོ་དེ་འདྲ་ད་ནུབ་ནུབ་བྱང་ན་ནུབ་ནུབ་བྱང་གི་སྔོན་ཕྱོགས་ནས་གནོད་ཀྱི་ཡོད་འདྲ་པོ་དེ་འདྲ་ཅིག་གིས་ད་ཅིག་ཕབ་ཀྱི་རེད་བ། མི་རྣམས་ལ་ལྷ་བ་དེ་འདྲ་ཅིག་ཕབ་སོང་ལབ་ཀྱི་འདུག་ དེ་ནས་ཁོ་ཚོས་ཚོད་དཔག་འདྲ་པོ་བརྩི་དུས་ཙམ་ན་འོ་ད་མི་ཚང་འོ་འདི་མོ་རང་གི་རོགས་པ་སྔས་མ་གི་རོགས་པ་གཞོན་པ་འདི་ཨ་ནི་ཁང་པ་སྔོན་འཇོག་འདྲ་པོ་ཞིག་རེད་ཤག་ལབ་ཀྱི་འདུག་ད་དེ་མ་ཞོག་དེ་ནས་ཡ་རོགས་པ་དང་དེ་འདྲས་མེད་བསྡད་པ་དེ་འདྲས་བྱས། དུས་རྒྱུན་གྱི་འཆམ་པོ་དེ་འདྲས་མེད་བསྡད་པ་བྱས། དེ་ནི་འདི་མིས་ཟེར་ཡ་འདྲ་པོ་ཞིག་འདྲས་རེད། ཅིག་ག་རེ་ཟེར་ན་དུ་བ་གནོད་ཀྱི་ཡོད་པ་དང་ཅིག་གང་ལྟར་ཚ་ན་ཁོང་ཐུག་གི་ཡོད་པ་སྐད་ཆ་འདྲ་པོ་དེ་འདྲས་ཅིག་མང་པོ་ཅིག་བཤད་ཡག་འདུག་བྱས་བྱས། ད་དེའི་སྐད་ཆ་དེ་100%་འདྲ་པོ་ད་དེ་རེད་ཤག་བྱས་བྱས། ཨ་ནི་དེ་དངོས་གནས་དྲང་གནས་ཀྱི་ཞུ་གི་འདུག་པ་ཞིག་དུས་ཙམ་ད་དེ་གནོད་པ་གཏོང་གི་འདུག་བྱས་བྱས། ཨ་ནི་མོ་རང་གི་གཞུག་གུ་དེ་ཧ་གོ་འདུག་བ། ད་དེ་གནོད་པ་གཏོང་གི་འདུག་དེ་ནས་དེའི་གཞུག་གུ་དེ་ཡ་ཨ་ནི་ཁོ་རང་ཚོའི་ཁྱིམ་ཚང་ནང་ལོགས་པ་ཕ་དེ་ཡ་ཞུ་གི་ཟེར་བ་དེ། ད་གསོན་འདྲེ་དེ་གསོན་འདྲེ་ཟེར་དུས་ཙམ་ད། གཞོན་པ་དེ་རེད་བ། ཁོ་རང་ཚོའི་པ་ཕ་བཞུགས་རྗེས་ལ་ཡ་ཨ་ནི་སྐད་ཆ་ཁོ་རེ་དྲིས་དུས་ཙམ་ལ་ཡ་ད་སྐད་ཆ་མོ་རང་གིས་ད་དྲིས་ཤིང་མེད་ལ་དུས་ཙམ་ལ་ཡ། ད་ཁོ་རང་ཚོའི་སྤུན་ཀྱག་དེ་འདྲས་ཀྱི་དེ་ནས་ཅིག་ལོ་རྒན་ཆག་ཆག་འདྲ་བོ་དེ་འདྲས་ཀྱི་ཁྱིམ་ཚང་གི་ཕ་རྒན་འདྲ་བོ་དེ་འདྲས་ཅིག་ཡོད་པ་འདྲ། དེ་འདྲས་ཅིག་གིས་ཨ་ནི་སྐད་བཏང་ག་ཕྱིན་རྗེས་ད་པ་ཕ་འདྲས་བྱེད་ཀྱི་འདུག་ཅིག་ན་གི་ཡོད་པ་འདྲ་བྱས། ད་དུས་ཙམ་ལ་ཡ་ཨ་ནི་ཅིག་ཁོ་ཚོས་བྱེད་ཡག་གི་ད་ཅིག་འགྲོ་ལུགས་འདྲ་མང་པོ་ཞིག་ཡོད་མ་རེད། དེ་གས་གང་ག་བྱས་སོང་ལབ་འདུག་མཛུབ་གུ་སྒོ་ལྕགས་རྒྱབ་ཡག་འདྲ་བོ་དེ་འདྲ་དང་མཛུབ་གུ་སྐྱེ་འཛུགས་བཙིར་ཡག་འདྲ་བོ་དེ་འདྲ་དང་དེ་ནི་འདྲ་མ་འདྲ་འདྲ་བོ་ཞིག་དེ་འདྲས་བྱས་བྱས་དེ་ནི་སྐད་ཆ་དྲིས་དུས་ཙམ་ལ་ཡ་ཨ་ནི་འོ་དེ་ཡིན་པ་གཞི་ནས་མིང་ལབ་སོང་ལབ་སོང་ང་། ད་མིང་དེ་ལབ་ཀྱི་འདུག་ལབ་སོང་ང་། ཨ་ནི་རྗེས་མ་ནས་འདྲས་བྱེད་རྒྱུ་མེད་པ་དང་དེ་འདྲས་ཀྱི་སྐད་ཆ་དེ་བྱས། ད་ཁོང་ཚོས་ཁོ་རའི་དུས་ཚོད་ཤོར་བ་ཕར་འགྲོ་ཡག་གི་དུས་ཚོད་དེ་ལས་མ་བཏང་པ་བྱས་བྱས་རྦད་དེ་ཅིག་ཉར་བསྡད་བྱས། དེ་ནི་སྐད་ཆ་དྲིས་དུས་ཙམ་ལ་ཡ་ཨ་ནི་དང་པོ་དུ་བ་བཤད་ཀྱི་མི་འདུག་ཟེར་ནས་གཞུག་གུ་དུ་བ་ཨ་ནི་ག་ལེ་ག་ལེ་བྱས་བྱས་ལ་ཡ་ཨ་ནི་ཆ་ཚང་བཤད་ཡོང་གི་འདུག་བྱས་བྱས། ཨ་ནི་མཛུབ་གུ་དེ་ཚོ་ཅིག་བསྡམ་ཡག་འདྲ་པོ་དང་བཙིར་ཡག་འདྲ་པོ་དེ་འདྲ་ཅིག་མང་པོ་ཡོད་རེད་ལབ་ཀྱི་འདུག་ད་གོ་རིམ་འདྲ་པོ་ཞིག་མང་པོ་ཞིག་ཡོད་རེད་ལབ་ཀྱི་འདུག་བ། སྤུ་གུ་བུ་མོ་གནོད་པ་འདྲ་པོ་ཞིག་བཏང་གི་ཡོད་ན་ཨ་ནི་ལྗང་ལོ་ཡ་སྒོ་ལྕགས་རྒྱག་དགོས་རེད་ཟེར་འདྲ་པོ་དེ་འདྲ་གི་གནས་ཚུལ་དེ་འདྲ་བྱས། ད་ནག་པོ་དེ་འདྲ་ཞིག་ངན་པོ་དེ་འདྲ་ཞེ་པོ་བྱས་ན་སེམས་མེད་སྡུག་ཡག་བྱས། ཁ་ལ་ལྕང་ད་དམར་པོ་བྲལ་ཡག་བྱས། དེ་འདྲས་ཀྱི་རིགས་དེ་འདྲ་མང་པོ་ཞེ་པོ་བྱེད་ཡག་ཡོད་རེད་ལབ་ཀྱི་འདུག་བ། ད་དེ་ཚོ་ད་བྱས་ན་ཨ་ནི་ནག་པོ་ཞེ་པོ་ཅིག་རེད་འདུག་བ། ད་ཕལ་ཆེར་ལ་ཡ་སང་ཉིན་སྐྱོན་ཆག་འདྲ་པོ་ཅིག་བྱུང་བསྡད་ཀྱི་འདུག་བ། སེམས་མེད་ད་འདུག་ན་སང་ཉིན་རྦད་དེ་ཕལ་ཆེར་མིག་ཞིག་ད་དམར་རྐྱང་ཆགས། སྣ་ཆུ་ཞིག་ད་མ་ཚོར་འདྲ་པོ་དེ་འདྲས་ཅིག་ཆགས་བསྡད་ཀྱི་རེད་ལབ་ཀྱི་འདུག་ད་དེ་སྡུག་ཤོས་འདྲ་པོ་ཅིག་རེད་འདུག་བ། ད་ཁོང་ཚོས་ཅིག་མཚམས་མེད་འདྲ་པོ་ཅིག་བཏང་རེད་བ། མཚམས་མེད་དེ་འདྲས་ཤིག་བཏང་རྗེས་ལ་ཡ་ཨ་ནི་ཅིག་ད་ཚྭ་དེ་སྐོར་ར་ནང་སྐོར་གསུམ་དེ་ཕྱི་སྐོར་གསུམ་རྒྱབ་ཡག་འདྲ་པོ་དེ་འདྲས་ཅིག་བྱས་བྱས་དེ་དགོང་དག་ལ་མར་གཡུག་ཡག་དེ་འདྲས་བྱས་སོང་ལབ་ཀྱི་འདུག་དེ་འདྲས་བྱས་སོང་ལ་ཨ་ནི་གཞུག་གུ་དུ་བ་ད་ཁོ་རའི་དུས་ཚོད་འདྲ་པོ་དེ་ཟིན་འགྲོ་དུས་དེའི་གོང་ལ་མ་བཏང་ན་ཨ་ནི་ཁོ་ཞོར་འདྲ་པོ་འཐེན་བྱས་ཨ་ནི་ག་ནས་ཡིན་མིན་དང་མིང་ལ་ག་རེ་ཟེར་གྱི་ཡོད་མེད་དེ་གང་ག་ཆ་ཚང་ལབ་ཀྱི་འདུག་ལབ་སོང་ང་། དེ་ནས་སྐབས་དུས་ཙམ་ད་འོ་དེ། རྒྱུ་མཚན་འདྲ་པོ་དེ་ད་པ་ཕ་དེ་རླུང་རྟ་འདྲ་པོ་ཆགས་ཡོད་ཙང་ཡ་ཨ་ནི་རང་གི་སྤུ་གུས་ང་སྐད་ཆ་བཤད་གི་མི་འདུག་ཟེར་འདྲ་པོ་འདི་རེད་བ། དེ་ནས་སྔས་མ་ནས་ང་གཉིས་འཆམ་པོ་ཞེ་པོ་ཡོད་དུས་དེ་ཤ་ཨ་ནི་ཁོ་རྦད་དེ་ངའི་སྒང་ལ་ཡ་འབོར་ཤོར་ཞེ་པོ་བྱེད་ཀྱི་འདུག་རེད་བ། དེ་ནས་ཅིག་ད་གང་ལྟར་ཅིག་ག་རེ་ལབ་དགོས་རེད། ད་ཅིག་མ་འདོད་པའི་རྣམ་འགྱུར་འདྲ་པོ་ད་ཞེ་པོ་ཅིག་བསྟན་གྱི་འདུག་ད་དེ་འདྲའི་འདྲ་པོ་ལབ་དགོས་ས། ད་སྤུ་གུ་དེའི་སྒང་ལ་ཡ་ཅིག་བཤད་ཀྱི་ལབ་ཀྱི་འདུག་བ། དེ་ནས་སྤུ་གུ་དེ་ཅིག་རླུང་རྟ་འདྲ་པོ་ཅིག་ཨོ་ཙི་ཡོད་པ་འདྲ། ད་ཞབས་བརྟན་འདྲ་པོ་དེ་གཙོ་བོ་མོ་རང་ལ་བྱས་ཙང་ཡ་ཨ་ནི་སྤུ་གུ་དེ་ཅིག་གནོད་པ་འདྲ་པོ་ཞིག་མ་བྱུང་བ་བྱས། པ་ཕ་དེའི་སྒང་གནོད་པ་འདྲ་པོ་བྱུང་བྱས་ཨ་ནི་ཁོང་ཚོས་ཅིག་ཁོང་ཚོའི་སྤུན་ཀྱག་གི་ད་མི་ཚང་ཕ་རྒན་པཱ་ལགས་དེ་འདྲ་ཅིག་གིས་དེ་ནི་ཨོ་ཐབས་ཤེས་འདྲ་པོ་དེ་ག་གང་ག་བཏང་སོང་ལབ་སོང་ང་། ཨ་ནི་ཁོ་དུས་ཚོད་དེ་མ་ཡོད། དུས་ཚོད་དེ་ཅིག་ཡོད་ཅེས་ལ་ཡ་ཅིག་འགྲོ་ཡག་གི་དུས་ཚོད་དེ་མ་སླེབས་གོང་ནས་ད་དུང་ཉར་བསྡད་དགོས་རེད། ཉར་ན་ཁོས་ཤེས་ཀྱི་རེད། ག་ནས་ཡིན་མིན། རྗེས་མ་ནས་ཡོང་རྒྱུ་མེད་མེད་འདྲ་དེ་འདྲས་བྱས་བྱས་ལ་ཡ་ད་ཁོས་སང་ཉིན་ཐུབ་པ་ནས་ང་ཐུག་ན་སྐད་ཆ་བཤད་རོགས་བྱེད་བྱས་བྱས་ལབ་རོགས་བྱེད། ད་རེ་བ་འོ་དེ་རེད་ཤག་ལབ་དགོས་འདུག་ད་ཅིག་སེམས་མ་སྐྱིད་པོ་འདྲ་པོ་ཞིག་བཟོ་ཡག་ཅིག་མི་འདུག་ག་ད་མི་ཁ་ཤས་ལ་སྐད་ཆ་མ་བཤད་ན་ཨ་ནི་ཁོ་ཁྲོས་བཞག་ཟེར་ཡག་ཅིག་མེད་པས། ད་དེའི་རྒྱུ་མཚན་འདྲ་པོ་དེ་དེ་འདྲས་ཅིག་མི་འདྲ། ཨ་ནི་ཅིག་ཁྲོས་མེད་ན་ལས་ཅིག་སྐད་ཆ་བཤད་རྒྱུ་མཚམས་མཚམས་ལ་ཡ་སོ་སོ་ལས་ཀ་འགོ་ཁོ་ན་ཞོར་དུ་བ་རོགས་པ་འདྲ་ལེན་ན་སྐད་ཆ་མ་བཤད་པའི་བཟོ་བྱས་ན་དེ་རླུང་ལངས་བྱས་ཕྱིན་པས་ན་འདི་གནོད་པ་ཡིན་ནོ། དེ་དགོང་དག་གནོད་པ་བཏང་ཡ་རེད་འདུག་བ། གནོད་པ་མེད་ན་ནི་ད་མོ་རང་རླུང་ལངས་དེ་ར་ཁོ་སྐད་ཆ་བཤད་མ་བྱུང་བྱས་བྱས། འོ་དེ་འདྲའི་འདྲ་པོ་རེད་ཤག་ཁོ་རང་ཚོ་ཐུགས་རྗེ་ཆེ། དེ་ནི་དེའི་དངོས་སུ་ད་ལྟ་ལོ་25 རྩ་དྲུག་རྩ་ད་དེ་འདྲ་ཅིག་ལ་སླེབས་ཀྱི་ཡོད་པ་འདྲ། དེ་ཁོ་རང་ལ་ཡ་དངོས་སུ་བྱུང་། མཐའ་མ་དེ་པ་ཕའི་སྒང་ལས་བཟོ་བྱས་བྱས་དེ་ནི་མཐའ་མ་དེ་ཆ་ཚང་ཧ་གོ་ནས་དེ་ནི་དེ་ནས་གཞུག་གུ་གནོད་པ་སྐྱེལ་རྒྱུ་མེད་མེད་གི་མོ་རང་གི་དམ་བཅའ་འདྲ་པོ་ཅིག་བཞག་སོང་ལབ་ཀྱི་འདུག་དེ་དམ་བཅའ་དེ་བཞག་ནས་དེ་ནས་ཅིག་གནོད་པ་བྱས་མ་སོང་ལབ་ཀྱི་འདུག་ད་གང་ལྟར་དེ་གནོད་པ་ཡོད་པ་འདྲ་པོ་དེ་ད་འོ་འདུག་བྱས་བྱས་རྩད་གཅོད་བྱས་བྱས་ཧ་གོ་སོང་བྱས་བྱས་འོ་འདུག་ཞུ་གི་འདུག།